བོད་ཀྱི་འཁྲབ་ཁྲིད་པ་རྡོ་གྲགས་ལགས་ནི་དུས་རབས་20འི་ལོ་རབས་70པར་ལྟེ་ཁྲག་འཕོས། ཆུང་དུས་ནས་སྙན་ངག་འབྲི་རྒྱུ་སོགས་ལ་དགའ་པོ་ཡོད། ཕྱི་ལོ་1995ལོར་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་པོ་ལས་སློབ་མཐར་ཕྱིན་རྗེས། ཨ་མདོ་བརྙན་འཕྲིན་ཁང་དུ་ཡིག་སྒྱུར་དང་རྩོམ་འབྲི། གློག་བརྙན་བཟོ་བདག་སོགས་ཀྱི་འགན་བཞེས། འཕྲུལ་ལམ་རིང་མོའི་འགྱུར་ཁུག་དང་ཕ་ཡུལ་གྱི་ལམ། གངས་རིའི་སྐར་རྒྱལ་སོགས་གཞས་ཚིག་དང་། མོ་སྟོན་ཕག་མགོ་དང་ཁ་སང་གི་གཏམ་རྒྱུད། རྨ་ཁུལ་གྱི་བྱི་ལི་སོགས་བརྙན་འཕྲིན་ཟློས་གར་དང་གློག་བརྙན་སོགས་མང་ཚོགས་ཀྱི་དགའ་བསུ་ཐོབ་པའི་བརྩམས་ཆོས་མང་པོ་སྤེལ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ཀྱི་འཁྲབ་ཁྲིད་པ་རྡོ་གྲགས་ལགས་དང་མཉམ་དུ་གསར་གཏོད་ལམ་གྱི་གཏམ་གླེང་ཞེས་པའི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ཀྱི་སྒྱུ་རྩལ་བ་ཆེན་པོ་རྒན་རྡོ་གྲགས་ལགས་དང་མཉམ་དུ་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྱམས་པ། ད་ང་ཚོ་གིས་ཅི་ཟེར་དགོས་རེད་ཀྱི། རྒན་ལགས་ཀྱིས་སྤྱིར་བཏང་གཞས་ཚིག་འབྲི་གི་འདུག་གློག་བརྙན་གྱི་འཁྲབ་ཁྲིད་བྱེད་གི་འདུག་འཁྲབ་གཞུང་ཚོ་འབྲི་གི་འདུག་རེད། རྒྱ་བོད་གཉིས་ཀྱི་ཡིག་རིགས་ཀྱི་ཐོག་ནས་རྩོམ་ལ་མང་པོ་བྲིས་འདུག་ཨ་རྒན། རེད་ཡ་རེད། ངོ་མ་ཧ་ལས་པ་རེད། ད་རུང་ང་ཚོ་གི་མི་མང་པོ་ཞིག་གིས་འདི་འདྲ་དྲི་གི་འདུག་ཨ་རོ་ཟི་ལིང་དེ་ན་མི་འདྲ་མི་འདྲ་མང་པོ་འདུག་ཨ། བས་ཆོག་ཡོད་ན་ད་རྒན་ལགས་ཁྱོད་ཚོ་གི་དེ་རིགས་ཀྱི་མིང་ཞིག་བཏགས་འདུག་མིང་ཁྱོད་ཚོ་གི་བཏགས་ཡོད་ཀྱི་མ་རེད། གཞན་པ་ཚོ་གི་ཕལ་ཆེར་བཏགས་ཡོད་རེད། རེད། ཟི་ལིང་གི་ནམ་མཁའ་གི་འདྲེ་བཞི་ཟེར་རེད། རེད། ངས་ཟེར་ན་འདི་ཚོ་ལ་འདྲེ་བཞི་ཟེར་དགོས་ཀྱི་རྒྱུ་མཚན་ཅི། ཡང་ན་སྒྱུ་རྩལ་པ་བཞི། ཡང་ན་ཅི་ཅི་ལྷ་བཞི་མི་ཟེར་ནས་འདྲེ་བཞི་ཟེར་དགོས་དེ་ག་རྒན་ལགས་ག་ན་ལ་ཡོད་ཀྱི་རེད་དེ། ད་འདྲེ་བཞི་ཟེར་གོ་ནོ། ད་ང་ཆོ་ཕུ་བོ་ཆེ་བོ་དེ་ཞི་བདེ་ཉི་མ་རེད་མོ། དགུང་ལོ་ཆེ་བ། ཨོ་ལེ། ལགས་སོ་གི། ཕུ་བོ་ཆེ་བ་ཞི་བདེ་ཉི་མ། ཞི་བདེ་ཉི་མ་ར་འབྲུག་ལྷ་རྒྱལ། དེ་ནས་སྤྱན་མེ་སྟག་འདི་པོ། དེ་ར་ང་ཆོ་བཞི་བོ་གྲུབ་ནོ་གི་སྙན་ངག་གི་ཚོགས་པ། ང་ཆོ་དེ་ཚང་མ། དང་པོ་དེ་སྙན་ངག་གི་ཚོགས་པ་ཅིག་རེད། སྙན་ངག་ཚོགས་པ་རེད། ལོ་རབས་90བའི་ནང་བཙུགས་ནོ་གི། དེ་དང་ད་དེང་སང་སེམས་ཅན་གི་སྤྱི་ཚོགས་ལ་གི་བཤད་གོ་ནོ། ད་བོད་གི་དེང་རབས་གི་སྙན་ངག་ད་ལྟ་དེང་རབས་ཀྱི་སྙན་ངག་རིག་པ་ཡིན་ན་ད་དེ་གི་ད་ཚོགས་པ་དང་པོ་མ་དེ་རེད། དེ་ཟེར་གོ་གི། ལགས་སོ་ལགས་སོ། ཨོ་དེ་ནས་སྐབས་དེ་དུས་འདྲེ་བཞི་ཟེར་ནས་ཀྱི་དེ་ང་ཚོ་སྙན་ངག་གི་ཅིག་བཤད་སྟངས་འདྲ་ཅིག་རེད་འདུག་ག་ནས་རྒན་ཁྱོད་རང་ཚོ་ལ་ཅིག་འདྲེ་བཞི་ཟེར་དུས་སེམས་མི་སྐྱིད་མཁན་ན་སེམས་མི་སྤྲོ་མཁན་ན་དེ་ན་མང་འདི་ལས་གི། དེ་མོ་ར་མེད་ཁ། ཡིན་ལགས་སོ་གི། འདྲེ་བཞི་ཟེར་གོ་འདི་ད་ལྟ་ཆེས་བཏགས་ནི་ར་མི་ཤེས། ང་ཅག་རང་གི་རང་གི་བཏགས་ནི་ན་ར་དང་གི་སྤྱི་ཚོགས་བཏགས་སྟངས་ན་ར། གང་ལྟར་ད་ནམ་མཁར་ཟེར་གོ་འདི་ཟི་ལིང་ང་། རེད་རེད་རེད། ནམ་མཁའ་ཟི་ལིང་། ཨོ་ལེ། ད་ནམ་མཁར་གི་འདྲེ་བཞི་ཟེར་དང་ན་ད་ང་ཅག་རང་རང་གཉིས་ཀ་ར་འུ་ཅག་ཚོགས་པ་བཙུགས་བཏང་ཟིག་ལགས་སོ། ཚོགས་པ་བཙུགས་བཏང་ནི་རེད་ད། ཚོགས་པ་བཙུགས་ནི་ད་ང་ཅག་ད་རུང་བཙུགས་ཟིག་བརྒྱུད་རིམ་ངེས་ཅན་ཟིག་ཡོད་ཡ། འུ་ཅག་བོད་གི་སྲོལ་རྒྱུན་ལྟར་སོང་ངེས་ཅི་རེད། ངོ་མ་ཅང་གི་ད་ན་ནིང་ཅན་མེར་སོགས་ང་ཅག་རྗེས་དྲན་ཞུ་གི་འདུག་ད་ཅིག་བྲིས་ཡ་མོ། ང་ཚོ་ནི་ཤ་དང་ཁྲག་གི་འབྲེལ་བ་མེད་ཀྱང་ཤ་དང་ཁྲག་གི་རྣམ་ཅན་དུ་གྱུར་བས། དེ་བཟོས་ངོ་མ་ཅང་གི་ཆང་ཐིགས་པ་གི་རེ་སྤུ་ཟེ་གང་རེ་གི་ནང་ན་རང་གི་ཁྲག་ཐིགས་པ་གང་རེ་གཏུགས། དེའི་ཕན་ཚུན་མཐོང་ངེས་བཞིན་ནོ་དེ་མོ་གི་ཚིག་ཟིག་སྲོལ་རྒྱུན་གི་འགྲོ་སྟངས་ལྟར་སོང་ནོ་གི་དེ་མོ་གི་སྤུན་བཞི་འདྲ་འདྲ། ང་ཚོ་ཤ་པོ་སྣ་བཞག་ཟེར་རོ། ཤ་པོ་སྣ་བཞག་ནས་ད་རེས། ཨོ་ལེ་ཨོ་ལེ། ཤ་པོ་ཨོ་ལེ། བྲིས་ཟེར། དེ་ཅན་ད་ང་ཚོ་ད་ཁྱེད་ཀྱི་དམ་ཚིག་ནི་རུ་དམ་ཚིག་ཅི་བཞག་ཚིག་ཟིག་ན་ད་མྱི་ཚེ་གང་དུ་སྒྱུ་རྩལ་གི་བྱ་བ་ནི་ཁ་འབྲལ་མི་ཆོག་ཟེར། མྱི་ཚེ་གང་སྙན་ངག་འབྲི་ད། སྙན་ངག་མི་དེ་ང་ཚོ་གཅིག་ར་མེད་ད། ཨོ་གཞི་དེ་སྙན་ངག་འབྲི་གི་འཇུག་རྒྱུ་རེད། ཨོ་ལེ་ཨོ་ལེ་ཨོ་ལེ། དེ་ད་ལེ། དེ་མོ་ཟིག་རེད། ཡག་མོ་རེད། ཡག་མོ་རེད། དམ་བཅའ་རེད། ང་ཚོ་མི་ཡི་སྐྱེས་པ་ལས་རིགས་སྐྱེས་པ་རེད། རེད་ཡ། ད་དེ་ནང་ནས་རྒན་ཁྱེད་རང་འདྲ་པོ་ཅིག་ཡིན་ན་གཅིག་ནས་ལ་སྙན་ངག་ལ་བྲིས་པ་རེད། མ་ཚད་པའི་གི་ད་རྒན་ཁྱེད་རང་གི་གཞས་ཚིག་མང་པོ་བྲིས་འདུག་ཨ། རེད། གཞས་ཚིག་མང་པོ་བྲིས་འདུག་ད་གོང་དུ་ང་ཚོས་གི་ཉན་རྒྱུ་གི་ཁ་སང་གི་གཏམ་རྒྱུད་དེ་ཡིན་ན། འཁྲབ་གཞུང་གཅིག་ལ་རེད། གཞས་ཚིག་གཅིག་ལ་ཡང་རེད། དེ་རྒན་ལགས་འཁྲབ་ཁྲིད་པ་ལ་རེད། རེད། རེད། དེ་མ་ཡིན་པ་གི་ད་ཉེ་ལམ་ལ་ལྟ་འོང་དུས་རྒན་ལགས་ཀྱི་འཕྲུལ་ལམ་རིང་མོའི་གི་འགྱུར་ཁུག་ཟེར་གྱི། རེད། འཕྲུལ་ལམ་རིང་མོའི་གི་གྲེ་འགྱུར་ཟེར་གྱི། འཕྲུལ་ལམ་རིང་མོའི་གི་དེ་ནས་གཞས་ཆུང་ཟེར་གྱི་ན་དང་། དེ་ནས་ང་ཅིག་གི་ཕ་ཡུལ་གྱི་ལམ་ཟེར་གྱི་ན་དང་། ལམ་གྱི་ཉི་ཐོ་ཟེར་གྱི་ན་དང་། ལམ་དཀར་པོ་ཟེར་གྱི། ལམ་དཀར་པོ་ཟེར་གྱི། ལམ་མང་པོ་གྲོང་ཁྲོད་དུ་རིག་གི། ལམ་དུ་དེ་ངས་ད་རེས་ལ་འདི་འདྲའི་གི་ད་བརྗོད་བྱ་ལམ་སྐོར་གི་དེ་མང་པོ་ཞིག་འདུག་ལ། དེ་ནས་རྒན་ཁྱེད་རང་གི་དེ་ད་གཞས་ཚིག་གི་བསམ་ཚུལ་བཟོ་རྒྱུ་དེ། ད་ག་རེ་ཟེར་དགོས་རེད། དེ་གི་རྐྱེན་ག་འདྲ་ཞིག་བྱུང་བ་ཡིན་ན། ཡང་ན་རྒན་ཁྱེད་རང་གི་གཞས་ཚིག་གི་འདི་ནང་ལམ་དེ་ག་འདྲ་འདྲ་ཞིག་འཚོལ་ཤེས་ཡ་ན་རྒན་ཁྱེད་རང་གི། ད་ལམ་བརྗོད་བྱ་བཟུང་བྱུང་ནི་གླུ་ཚིག་ར་འདི་མོ་སྐོར་ཟིག་གོ་གི་མོ། ལགས་སོ་གི། ད་ས་ར་ལམ་གི་ལ་ཁ་ཁྱེར་ཐུབ་ན་ལམ་གྱི་ལེའུ་ཟིག་བཏང་ན། ད་ཁྱེད་རང་གི་གསུང་བ་དེ་ཇི་བཞིན་དུ་ད་ལམ་གི་ཕྱོགས་ནས་གླུ་ཚིག་ད་ཉུང་ན་ཕལ་ཆེར་10ཐམ་པ་དེ་མོ་ཡོད་གི། དེ་ནས་ཧན་ཅིག་གི་དཔེ་བཞག་ན་མི་འགྱུར་རྡོ་རྗེའི་དམ་ཚིག་ཟེར་གྱི་ན་འདྲ། མི་འགྱུར་རྡོ་རྗེའི་སྤུན་གྲོགས་ཟེར་གྱི་ན་འདྲ། ད་ཕོ་མོ་བར་གི་བརྩེ་དུང་ར་ཡང་མིན་ན་ཕུ་ནུ་བར་གྱི་བརྩེ་དུང་། ད་འདང་ཟེར་གི་དེ་བྲིས་ནོ་ཡང་ལ་ཚིག་གོ་ཟིག་དེ་ད་སང་ཁག་སང་ཁག་ཡི་དེ་མོ་ཡོད་གི་ཡ། ད་ལམ་གི་འདིར་ཀ་ཚིག་ཡིན་ཟིག་ད་སུ་ས་ར་དཔེ་ན་བཞག་བཏང་ན་ཚིག་ཟིག་ཡོད་གི། ད་སྤྱི་ཚོགས་ལ་ག་ཚིག་ཁྱབ་གདལ་ལ་སོང་ནོ་དེ་ཅིག་མང་གི། ད་དཔེ་བཞག་ན་ད་བརྩེ་དུང་གི་ཕྱོགས་ར་ཕན་གི་འདང་ཚིག་ཕྱོགས་དེ་བྲིས་ནོ་ར་ད་སྐོར་ཟིག་ཡོད་གི། དེ་ད་ལ་ད་ཚན་ཁག་ཚན་པ་སྐོར་གི་སྐོར་གི་སོང་ན་ད་ཚན་པ་སྐོར་ཟིག་དགུ་དང་ཅོག་མང་གི། ད་ལམ་གྱི་ལེའུ་ཟེར་གྱི་ན་ད་བརྩེ་དུང་གི་ལེའུ་ཟེར་གྱི་ན་དེ་ཡོད་གི་ར། ད་ལམ་གི་ལེའུ་ཅིག་འདི་ཆོ་ད་སྤྱི་ཚོགས་ལ་ག་ཁྱབ་གདལ་ཟིག་སོང་ནོ་མང་གི་ཡ། ད་ད་རེད། དེ་ནང་ནས་ཕལ་ཆེར་དེ་འཕྲིན་ལམ་རིང་མོའི་འགྱུར་ཁུག་ནང་ལ་ཡིན། ཨོ་ལེ་ཨོ་ལེ་ཨོ་ལེ། ནས་དེ་ན་ཡོད་ནོ། དཔེར་ན་ང་ཚོ་ལ་དུས་རྒྱུན་ད་ལེ་ཚན་ལེན་ནས་བོད་ཀྱི་རྩྭ་ཐང་དང་དམངས་ཁྲོད་ལ་མར་འགྲོ་བསྡད་གི་རེད་ཨ། རེད་ཡ། ཅི་ཅི། འཚོ་བཞིན་པ་དེ་ཅི་རེད་གོ། མི་དེ་ཁྱེད་ཡིན། འཚོ་དགོས་པ་དེ་ཅི་དེ་ན་ཅི་ཡོད་ག་རེ་ཟེར་ར། ཨོ་ལེ་ཨོ་ལེ། ཁྱེད་རང་གང་ན་ཡོད། ངས་འཚོལ་བཞིན་པའི་མི། ཁྱེད་རང་གང་ན་ཡོད། ངས་འཚོལ་དགོས་པའི་མི། ཁྱེད་ནི་གངས་རིའི་འགྲམ་ན་ཡོད་གི། ཁྱེད་ནི་རྩྭ་ཐང་གི་གསེང་ན་ཡོད་གི། ཁྱེད་ནི་མེ་ཏོག་གི་གསེབ་ན་ཡོད་གི། ཁྱེད་ནི་ད་སྦྲ་རོག་རོག་གི་ནང་ན་ཡོད་གི། ཁྱེད་ནི་ཁང་སྐྱ་ལུག་གི་ནང་ན་ཡོད་གི། ད་ཧ་ར་ཡོད་གི། ཁྱོད་འདི་ན་ཡོད་གི། ག་ན་ཡོད་གི་ཟེར་ན་གཞུག་ནས་ད་ཁྱོད་རང་ང་སེམས་ནང་ན་ཡོད། དུང་མདོག་གི་སེམས་པའི་དཀྱིལ་ན་ཡོད། ལགས་སོ་ལགས་སོ། ད་ཁྱོད་སྤྲིན་མགོ་ཅན་ཆེན་མོ་ཟིག་ཡོད་ན་ར་ང་རོ་ལི་ཧུ་གི་ལག་མཐིལ་ན་ཡོད་ཀྱང་། ཁྱོད་ངའི་ཁང་པའི་ནང་ན་ཡོད་ལ་ར་ཐང་། རྩྭ་ཐང་ན་ཡོད་ལ་ར་ཐང་ར། ད་གང་ལྟར་ཁྱོད་ངའི་སེམས་པའི་དཀྱིལ་ན་ཡོད། འཚོལ་དགོས་པའི་མི་དེ། འཚོལ་བཞིན་པའི་མི་དེ། ཨོ་ལེ་ཨོ་ལེ་ཨོ་ལེ། ལགས་སོ་ལགས་སོ། ད་དེ་འདྲ་གི་བརྗོད་བྱ། རེད་རེད་རེད། ད་རྒན་ཁྱེད་རང་གི་གཞས་ཚིག་མང་པོ་བྲིས་ཀྱི། རྒན་ཁྱེད་རང་གི་གཞས་ཚིག་གི་དེ་གི་ལམ་འདྲ་བ་དེ་ག་འདྲ་འདྲ་བ་ཅིག་འགྲོ་གི་ཡོད། ད་ལྟ་བོད་གི་ས་ཆ་ཡིན་ནའང་མདོ་དབུས་ཁམས་གསུམ་ལ་གཞས་ཚིག་འབྲི་མཁན་མང་པོ་ཅིག་འདུག་ཨ། ཡོད་གི་ཡོད་གི། རྒན་ཁྱེད་རང་གི་ད་ཁྱད་ཆོས་ཡོད་ས་ཟེར་ན་ཡང་འདྲ། ཡང་ན་རྒྱུན་འཛིན་བཟོ་རྒྱུ་དེ་ག་འདྲ་ག་འདྲ་ན་ཞིག་ཡོད། ད་གཞས་ཚིག་གི་ཕྱོགས་འདི་ང་ངོ་མ་ཅང་གི་བཤད་ན་ཉི་མ་འདི་ཆེ་བསམ་བློ་ཅིག་ཅིག་མང་པོ་གཏོང་ས་དེ་ར་གཞས་ཚིག་གི་ཕྱོགས་རེད་ད། ལགས་སོ། གཞུང་གི་ལས་ཀ་ལ་གང་ད་སྙན་ངག་བཟོ་འདྲ་ཁ་ཡི་གོ་གི། དེ་ནས་གཞས་ཚིག་འབྲི་གོ་གི། འཁྲབ་ཁྲིད་བྱ་ལས་གོ་གི། ད་ལྟ་འཁྲབ་གཞུང་རྩོམ་ཁ་ད་འདི་མོ་འདི་ལས་ཀ་འདྲ་མི་འདྲ་ཟིག་གཉེར་གོ་གི་རེད་ར། ད་དེང་སང་ནང་ཀ་གི་བོད་གི་སྤྱི་ཚོགས་ར་སྤྱི་ཚོགས་གི་དགོས་མཁོ་བྱུང་ནོ་ར་དེ་ཚང་མ་གང་ལྟ་རྒྱུ་ན་ར་གཞས་ཚིག་འདི་གི་ད་ལྟ་ཉིད་དུ་མང་ཚོགས་གི་སེམས་མ་ཞུགས་ཐུབ་ནོ། སྤྱི་ཚོགས་ཙིག་ཟིག་ཅིག་ཁིར་གི་ཤན་ཤུགས་ཐེབས་ཐུབ་ནོ། དེ་མོ་ཟིག་རེད་བསམ་ཡོད། ད་ང་རང་གི་ར་ལས་ཀ་གཙོ་བོ་དེ་ར་བསམ་བློ་གཏོང་སྟངས་དེ་གཙོ་བོ་དེ་གཞས་ཚིག་ལ་ཀ་འཇོག་གི་བ་བསམ་ཚུལ་དེ་མོ་ཟིག་རེད། དེ་གི་གཞས་ཚིག་གི་ཕྱོགས་ནས་ཁ་བརྡ་ཟིག་ན་ད་ངས་ལྟ་བར་འདུག་དུས་འཇོག་རྒྱུ་ན། གཅིག་ནས་ནང་དོན་གྱི་ཆ་ནས་ཟེར་རྒྱུ་ན། ནང་དོན་གྱི་ཆ་ནས། ད་སྔོན་ཆད་ཀྱི་གཞས་ཚིག་དེ་ནང་དོན་འདྲ་མི་འདྲ་དེ་མོ་མང་ནི་རེད་མོ། ར་ང་རང་གི་ལྟ་བར་ལྟ་རྒྱུ་ན་ད་སྔོན་ཆད་ཀྱི་ཆོ་གླུ་ཚིག་དེ་མོ་མང་པོ་ཟིག་ད་རྩྭ་ཐང་དང་གངས་རི་དང་བཀྲ་ཤིས་བདེ་ལེགས་དང་ཁ་གཡང་སྨོན་འདུན་དང་དེ་མོ་ཏག་ཏག་ད་ཕ་ཡུལ་ཟེར་རྒྱུ་ན་འདྲ། ད་གི་ཆོ་མིང་ཚིག་ཆ་ཚིག་ཧ་ར་བསྐོར་ས་ར་བསྐོར་དེ་ད་གི་ཟིག་ལ་ཡ། དེ་རེད་དེ་རེད། ད་དགོས་ནི་རེད། རྩྭ་ཐང་མེད་ན་གི་ཆོ་ངས་ཆི་ཟེར་མེད་སོང་། རྩྭ་ཐང་གི་ཚིག་དགོས་པ་ཟིག་རེད་པས། མེ་ཏོག་ལ་དགོས་རེད། དགོས་པ་ཟིག་རེད་པས། མེ་ཏོག་དགོས་པ་ཟིག་རེད་པས། འོན་ཀྱང་ད་ཏག་ཏག་ཧ་ར་བསྐོར་ས་བསྐོར་བཏང་ན་དེ་ར་མ་རེད། དེ་ན་ཁྱེད་རང་འདྲ་དགོས། ནང་སེམས་ཀྱི་འཇིག་རྟེན་བྲིས་རྒྱུ་ནི་དེ་མོ་རེད། ངོ་མ་ཅན་གི་རང་འཚོ་བ་སོང་གཞས་ཚིག་ན་བྲིས་རྒྱུ་ནི། འཚོ་བ་སོང་སྙན་ངག་བྲིས་རྒྱུ་ནི་དེ་མོ་ཡོད་ཟེར་གོ་ནོ། ད་ཁོ་ཅན་ན་འཚོ་བ་འཚོ་བ་ཟིག་འདི་ན་གི་ཞིག་ཡོད་གི་དོག་པོ་དེ་མོ་ཟིག་སྒྱུ་རྩལ་སྒྱུ་རྩལ་དུ་ནམ་མཁའ་གི་རྒྱ་གི་ན་ཁ་ན་དེ་མོ་ཟིག་གཏན་ནས་མ་རེད་ཟེར་གོ་ནོ། སོང་སྒྱུ་རྩལ་དུ་སོང་ཡིན་འཚོ་བ་ནང་ཐིམ་སོང་ན། འཚོ་བ་དང་སྒྱུ་རྩལ་གྱི་གཞི་གཅིག་འདྲེས་སོང་ན། ཁོ་ཅན་ན་གི་ཆོ་ད་ཀྲུང་གོ་གི་སྒྱུ་རྩལ་ལོ་རྒྱུས་འདི་ལྟ་རྒྱུ་ན་ར། སྙན་ངག་པ་ཆེན་པོ་ལི་པེ་ཟེར་གྱི་ན། ཏུའུ་ཧུ་ཟེར་གྱི་ན་ཡིན་ན་ད། འདི་ལྟ་རྒྱུ་ན་དེ་གི་སྙན་ངག་གི་ནང་ནས་ད་བར་ཡོད་ནོ་གི་རི་མཛུབ་མོ་བཙུགས་གཏོང་རྒྱུ་གི། ད་བར་ཡོད་ནོ་གི་བྱ་བ་གཏོང་རྒྱུ་གི། ཏུའུ་ཧུ་ཟེར་སོང་གི་ད་ངོ་མ་རང་གི་འཚོ་བ་དུ་སོང་གི་ཟིན་བྲིས་ལྟ་བུའི་ཀྲུང་གོ་གི་ལོ་རྒྱུས་ད་ཏུའུ་ཧུ་གི་སྙན་ངག་གི་ནང་ནས་མཚོན་གོ་གི་ཟེར་གི་གོ་མོ། འུ་ཅག་སོང་རྒྱུ་རེད། མི་ལོ་ད་རང་ཉིད་འཚོ་བཞུགས་གི་གོ་ནོ་གི་བར་སྐབས་འདི་གི་འཚོ་བ་ཟེར་ན་ད་རུང་ནང་ན་ཡོད་ནི་མ་རེད། ད་འདས་ཟིན་པ་གི་སྟག་ཁ་ནས་ལོ་ངོ་50་ཕྱིར་ལ་ཡིན་ན་བྱུང་གི། ནམ་མཁའ་གི་འཇའ་ལྟ་བུ་ཟེར་འདི་ནང་ན་ད་རུང་སྣང་བ་ཚོར་བ་ལྟ་བུ་ཟེར་བ་ཟེར་གྱི་མོ། དེ་ནང་ན་འཚོ་བ་གཏན་ནས་མེད་སོང་དེ་དེ་འགྲིག་གི་མེད་གི་བསམ་གི། དེ་གི་ད་ངས་ལྟ་རྒྱུ་ན་ཡིན་ད་མིན་ད་རང་ཉིད་ཀྱི་སྒྱུ་རྩལ་འདྲ། ནང་དོན་གྱི་ཆ་ནས་ལ། ཨོ་ལེ། ནང་དོན་གྱི་ཆ་ནས་དེ་ལ་གཞི་གཅིག་ག་འབབ་དགོས་པ་ཟེར་གི། རང་ཉིད་ཀྱི་ནང་སེམས་ཀྱི་འཇིག་རྟེན་དུ་འགྲོ་དགོས་པ་ཟེར་གི་ནས། དཔེ་ཆ་བཞག་ན་ངས་ད་ཐེངས་འདི། བཀའ་དྲིན་ཆེ་ཟེར་དེ་མོ་གཞས་ཚིག་གསར་བ་ཟིག་ལགས་སོ། བྲིས་ཡོད་མོ། དྲིན་གཟོ་དང་དྲིན་ཤེས་ཟེར་གོ་ནོ་དེ་འུ་ཚོ་ཡིན་དམ་ལ་ཤེས་དགོས་གི། དེ་ནུབ་ཕྱོགས་སུ་ཡིན་ན་ནུབ་ཕྱོགས་སེམས་ཁམས་རིག་པ་སྨྲ་བ་དེ་ཚོ་གི་ཚང་མ་གི་ད་མྱི་ཟིག་ཡིན་ན་ས་ཐོག་འདི་ན་གནས་བཏང་ན་ད་ཁྱེད་རང་གནས་བཏང་ནི་རེད། བཀའ་དྲིན་ཤེས་དགོས་ཟེར། བཀའ་དྲིན་དེ་ཚོར་དགོས་ཟེར། དེ་ཅིག་བོད་གི་དཔེ་བྱས་ན་ནང་པ་སངས་རྒྱས་གི་དེ་བཤད་ལ་སོང་ན་དེ་ར་ཡི་ག་ཞིག་གི་ཐོ་ཐིག་ཉོ་ནི་མོ་ཡང་འགུལ་ཙག་ཅན་ནས་སོང་མེད་གི། དཔེ་བྱས་ན་ངས་རང་གི་བྲིས་ནོ། བཀའ་དྲིན་ཆེ་ཟེར་ནོ། ལགས་སོ་གི། ང་རང་གཉིད་ལས་སད་དེ་ང་ད་དུང་འཚོ་ཞིང་གཞེས་ཡོད་དེ་བཀའ་དྲིན་ཆེ། རེད། ད་ར་ང་རང་འཚོ་བ་རོལ་སའི་འཇིག་རྟེན་གྱི་ང་རང་གི་ཚེ་སྲོག་གྲུབ་སའི་འཇིག་རྟེན་གྱི་ཁམས་ཆེན་པོ་འདི་ལ་ངས་བཀའ་དྲིན་ཆེ། བཀའ་དྲིན་ཆེ། ང་རང་འཚོ་བ་རོལ་སའི་གངས་འོག་གི་ས་དོག་མོ་འདི་ལ་བཀའ་དྲིན་ཆེ། གནམ་སྔོན་མོ་འདི་ལ་བཀའ་དྲིན་ཆེ། ང་རང་གི་བདེ་ཐང་གི་ལུས་པོ་འདི་ལ་བཀའ་དྲིན་ཆེ། དེའི་དེ་ལས་ད་ད་ཐེངས་ཀྱི་གཞས་ཚིག་འདི་ཙིག་ཟིག་ཁྱད་ཆོས་ཅན་ཟིག་མོ། ད་དཔེ་བྱས་ན་གླུ་བ་བསམ་གྲུབ་ཚེ་རིང་གི་ད་བར་འདི་ལས་གི་དག་ཡ། ད་ད་ལོ་གི་ད་ཁིར་གི་ཞིག་ལོ་གཅིག་གི་ནང་ལོ་གཅིག་མི་དེ་མེད་དང་ན་འདི་ད་གསར་བ་ཟིག་འདི་གོ་ཟིག་ཁིར་གི་ད་ཤུགས་ཆེན་པོ་ཅིག་གི་ད། ངོ་མ་རེད། ད་ཅན་པོ་དེའི་ཕྱོགས་དེ་ད་ནང་དོན་ཤར་མེད་ན་ད། རེད་གི། དཔེ་བྱས་ན་ད་ད་ཡང་གླུ་ཚིག་གི་ལ་ཁ་ནས་སེམས་གསོ་ཐོབ་གི་ཡོང་ཟིག་སེམས་ཟིག་ དེ་མོ་ནི་ཟིག་ཟིག་བྲིས་ཡོད། ལགས་སོ། དེ་ན་དཔེ་བཞག་ན་རང་ཉིད་ཁེར་རྐྱང་ད་རང་ཉིད་ཀྱི་ནང་སེམས་ཀྱི་འཇིག་རྟེན་དང་རང་ཉིད་ཀྱི་རང་ཉིད་ཐེངས་གཅིག་ཀློག་ཐུབ་གི་དེ་ཟེར་གི་མོ། དེ་གི་ད་དཔེ་བཞག་ན་འུ་ཚོ་ཁར་ཁུག་བྲིས་ནོ་ར། སྒོ་དུ་མ་ར་རྒྱུ་བ་ཐོང་། སྒེའུ་ཁུང་ར་རྒྱུ་བ་ཐོང་། ཧ་ར་ར་ལྟ་དགོས་དོན་མེད་གི། སུ་ར་ར་ལྟ་དགོས་དོན་མེད་གི། ནང་ན་ཁྱོད་གཅིག་ཨ་མཉམ་དུ་གཅིག་ར་མེད་གི། རེད། ཁྱོད་ངའི་ཚིག་སོ། ང་ནི་ཁྱོད་ཀྱི་སེམས་ཡིན། ཁྱོད་ནི་ང་ཡི་ལུས་ཡིན། རང་གི་སེམས་གི་རང་གི་ཕྱིར་རེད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 ། དེ་མོ་ག་ཟིག་བྲིས་འདི་ཞིག་སེམས་སི། ཨོ་སེམས་བྲིས་ཀྱི་ད། ད་ཁྱོད་རང་གི་འཚོ་བ་ལ་ཟང་ཟིང་སློང་མཁན་དེ་ཁྱོད་ཀྱི་སེམས་ཡིན། ཁྱོད་རང་གི་སྣང་བ་ལ་ཁྱོད་རང་གི་སེམས་བཟུང་མཁན་དེ་ཁྱོད་ཀྱི་སེམས་ཡིན། སེམས་དེ་ཁྱོད་ལ་གཅིག་ལ་མེད། དེ་དེ་ལ་ཡག་གི་ད་སྔོན་ཆད་ཀྱི་ད་རྩྭ་ཐང་གངས་རི་ཆེན་པོ་དེའི་ནང་ནས་གསར་ཟིག་བུད་བཏང་སོང་མོ། དེ་ར་ངོ་མ་རེད། ད་ངོ་མ་རེད། གླུ་མ་ཁྱོད་ཚིག་ཟིག་ཁྱད་ཆོས་ཅན་དམ་པ་གླུ་མ་རིན་ཆེན་སྒྲོལ་མ་ཟེར་གོ་ག་ཡོད་གི་ཡོད་གི། ཨོ་ལོ་ལོ། དེ་ངས་མི་དགོས་བྱས་ནས་ད་གླུ་འདི་ལ་ཀ་ད་ཁྱོད་ཅིག་ལོང་ལ་ཧྲ་ནི་མིན་ན་ཟེར་ཧ་ར་འབྲི་གཏུག་དེ་ལ་ངས་དེ་མོ་ཟིག་ལས་གི་ད། འདིར་ཀ་ར་ན་ཡིན་ན། ནང་དོན་གྱི་ཆ་ནས་ལ་འགྱུར་བ་སྐྱེས། ངོ་མ་རེད། ཚིག་ཟིག་སྔོན་ཆད་ཡིན། རེད་རེད་རེད། ངོ་མ་ང་ཚོ་རྒྱ་གི་གཞས་ཚིག་དེ་ཚོ་ལྟ་འོང་དུས་ལ་ངོ་མ་ཁོ་ཚོ་འཚོ་བ་དང་ཐག་ཉེ་པོ་རེད། ཨོ་ལོ་ཨོ་ལོ་ཨོ་ལོ། ང་ཚོ་བོད་པ་གི་དེ་ལ་ལ་ནི་ཡང་ལྟོས་ཆེ་སོང་ཟིག་ད་རེད། ཡང་ལ་ལ་ནི་རྩྭ་ཐང་དང་ཅི་གཞན་པ་མདོ་ཚིག་འདི་ནི་ང་ཚོ་དང་འབྲེལ་བ་མེད་མཁན་འདྲ་དེ་ན་མང་པོ་ཅིག་འདུག་གི། ཡིན་དེ་སེམས་ཀྱི་ནང་ནས་ང་ཚོ་འཁོར་བ་གི་མི་རེད། འཇིག་རྟེན་གྱི་མི་རེད། དེང་རབས་ཀྱི་མི་རེད། དེང་རབས་མི་གི་འགྲོ་འདུག་བཤད་ས་དུ་སེམས་ཁོག་དེ་ཟེར་རྒྱུ་དེ་ངོ་མ་གལ་ཆེན་པོ་རེད། ངོ་མ། དེ་དང་ནང་དོན་གྱི་ཆ་ནས་ར། ད་གཞན་པ་ཚུལ་འཚལ་སྟངས་ཀྱི་ཆ་ནས་རྒན་ཁྱེད་རང་གིས་ཡང་ལམ་འདྲ་ག་ན་ཉེ་གི་ཡོད། གང་གི་ཐད་ནས། ད་བརྗོད་བྱའི་ཚིག་གི་ཆ་ནས། རེད་རེད་རེད། འགྲོ་སྟངས་ཀྱི་ཆ་ནས་ནི། ཚིག་གི་ཆ་ནས་ད་ང་རང་གི་ད་གཞས་ཚིག་འདི་ཧ་ར་བྲིས་ས་ར་བྲིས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 ་ང་མ་ད་རང་གི་ད་ཆི་འབྲི་དགོས་གི་ཟེར་ན་ཡིན་ད་མིན་ད་ཁ་སྐད། ཁ་སྐད་གི་བྲིས་ཁྱེར་ད་སོང་ཁྱེར་མང་ཚོགས་དཀྱུས་མ་ཟེར་ན་ར། གོ་བདེ་མོ། ལྟ་མི་དགོས་གི་ཉན་དགོས། ད་གཞས་ཚིག་འདི་སོང་ཁྱེར་གཞས་ཚིག་ལག་བཟུང་བཏང་ཁྱེར་གཞས་ཡང་ཉན་རྒྱུ་དེ་མོ་ཟིག་མ་རེད་མོ། འདི་འདི་ལ་ལག་འདི་བསྡད་བཏང་ན་ར་ཅི་གི་ཡོང་འདི་གོ་ཡོང་རེད། ད་ཁོ་ན་ཨ་ན་སྔ་མོ་སྔ་མོ་ཟེར་ན་སེམས་ནར་གོ་གི་ན། གོ་འདི་གི། ངས་ཁྱོད་ན་གཏམ་དཔེ་བཤད་དགོས་ཟེར་ན་ཡ། ཨ་ན་ཨ་ན་ཟིག་འདི་ན་རི་ཟིག་ཡོང་ནི་རེད་མོ་ཟེར། ཡ་དེ་ནས་ཟེར་ན་དེ་ནས་འདི་ན་ཆུ་ཟིག་ཡོང་ནི་རེད་མོ་ཟེར། དེ་ན་ཆུ་ཟེར་ན་ཆུ་དེ་ད་རུང་ཟམ་པ་ཡོད་ནི་མ་རེད། ད་ཞ་ཡི་ཅོ་ད་འདི་རྩྭ་ཐང་ཐང་སོང་ཨ་མྱེས་ཡིན་ན་གཏམ་ཉན་ནི་འདུག་མོ་ད། རེད་རེད་ཟམ་པ་ཡོད་ནི་མ་རེད། རེད་རེད་རེད་གི། ད་དཔེ་ཆ་བཞག་ན་དེ་དེ་ཁ་སྐད་གི་ལམ་མ་ར་ཕབ་རྒྱུ། རེད། ཨོ་ལེ། དེ་ད་ཞིག་གི་གཙོ་བོ་ཟེར་བ་དེ། ངོ་མ་རེད། དེའི་ཕྱིར་ངས་དཔེ་བཟོ་བཞག་ན་ར། ཞི་བདེ་ཉི་མ་བྲིས་ནོ་ལ་ཚིག་ཟེར་ཡ། ཨང་གི། ཞིམ་མངར་འོ་བརྒྱ་དཀར་པོའི་སྐོར་འདི། ཡ། དཔེ་ཆ་བཞག་ན། ཞིམ་མངར་འོ་བརྒྱ་དཀར་པོ། ཨོ་ལེ། ལགས་སོ། ད་སྔོན་ཆད་གི་ལ་མྱོང་བ་ཟེར་རེད་དྲ། ངས་ཁིར་གི་ར་ཁ་བརྡ་མྱོང་བ་ད་ལ་ཚིག་ཞུ་ན་ཁྱོད་འདིའི་འབྲི་དགོས་གི། ཡ་གྲོགས་པོ་ཁྱོད་ཐོན་ཐང་ཟེར་ན། ཐོན་ཐང་ཟེར་ན་ཡ་ཐོན་ན་ད་ཇ་ཟིག་འཐུང་ར། རེད། ག་རེ་ན་ནང་ཉ་ཐུག་དུས། ཁང་ཟིག་སུ་བ་བི་དོན་དུ་མོ་སྒང་ཁ་སེང་ཁ་ཟེར་ན། རེད། ད་ཐང་ཉེ་ཕྱིར་ར་ཆར་དུས་ས་ཞིག་མེ་ཏོག་བཞད་ལ། རེད་རེད་རེད། ངོ་མ་ཅོག་འདི་ལྟར་ཁ་བརྡ་ཡི་ཐང་ར་འདྲ་དུ་མོ་ལེགས་སུ་མོ། དེ་ཕྱོགས་དེ་འཇོག་དགོས་པ་འདི་གཅིག་དུ་མོ་བཟོ། ངོ་མ་གོ་རྩ་ཉེ་བདེ་དེ་གལ་ཆེན་པོ་རེད། ཨ་ཁོ་ཡིན་ན་མིན་ད་ཞིག་གི་ཨ་ལ་གི་ཚིག་ག་མ་དེ་ཨ་ལ་གི་བརྗོད་བྱ་ད་ལེན་དགོས་ནི་དེ་གོ་བཏང་ན། ཟོག་ཟིག་ལུག་ཟིག་ཟེར་ན་ར་ནང་དོན་གོ་ཐུབ་ནི་ཟེར་ན་ད་ལ་ཚིག་རེད་པ་བསམ་གི། ད་དེ་ནི་ང་ད་ཁ་ཡིག་ཟིག་གི་བརྡ་རྙིང་བཞག་ནི་རེད། ཁ་ཡིག་ཟིག་གི་ད་རུང་མངོན་བརྗོད་བཞག་ནི་རེད། ད་ཁྱོད་སོང་ངས་ག་ནི་ཚིག་མཛོད་དུ་ཁྱེར་ངོ་ལྟ་དགོས་ནི་མ་རེད་ནི། དེ་མོ་ཡིན་ན་ལྷག་ཏུ་ནང་དོན་མི་གོ་ནི་གོ་བཏང་དེ་འདྲ། དེ་རེད་དེ་རེད། འབྲི་རྒྱུ་གི་དམིགས་ཡུལ་ཅི་རེད་རེད། གོ་རྒྱུ་ཆེད་དུ། གོ་རྒྱུ་ཆེད་དུ་རེད། ཁྱོད་མི་གོ་ནི་སོང་བྲིས་བཏང་ངས། དེ་རེད་དེ་རེད་དེ་རེད། དེ་ནང་དོན་མེད་གི་པ་དེ་བསམ་གོ་དེ་རེད། བོད་ཀྱི་འཁྲབ་ཁྲིད་པ་རྡོ་གྲགས་ལགས་ནི་དུས་རབས་20འི་ལོ་རབས་70པར་ལྟེ་ཁྲག་འཕོས། ཆུང་དུས་ནས་སྙན་ངག་འབྲི་རྒྱུ་སོགས་ལ་དགའ་པོ་ཡོད། ཕྱི་ལོ་1995ལོར་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་པོ་ལས་སློབ་མཐར་ཕྱིན་རྗེས་ཨ་མདོ་བརྙན་འཕྲིན་ཁང་དུ་ཡིག་སྒྱུར་དང་རྩོམ་འབྲི། གློག་བརྙན་བཟོ་ལྟ་སོགས་ཀྱི་འགན་བཞེས། འཕྲིན་ལམ་རིང་མོའི་འགྱུར་ཁུག་དང་ཕ་ཡུལ་གྱི་ལམ། གངས་རིའི་སྐར་རྒྱལ་སོགས་གཞས་ཚིག་དང་། མོ་སྟོན་ཕག་མགོ་དང་ཁ་སང་གི་གཏམ་རྒྱུད། རྨ་ཁུལ་གྱི་བྱི་ལི་སོགས་བརྙན་འཕྲིན་ཟློས་གར་དང་གློག་བརྙན་སོགས་མང་ཚོགས་ཀྱི་དགའ་བསུ་ཐོབ་པའི་བརྩམས་ཆོས་མང་པོ་སྤེལ་ཡོད། བོད་ཀྱི་འཁྲབ་ཁྲིད་པ་རྡོ་གྲགས་ལགས་དང་མཉམ་དུ་གསར་གཏོད་ལམ་གྱི་གཏམ་གླེང་ཞེས་པའི་སྒོ་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་ལགས་ཀྱི་གཞས་ཚིག་དེ་ཚོ་དེ། གླུ་པ་གླུ་མ་དེ་ཚོ་ངག་རྟ་ལ་མ་སྤྲོ་མི་སེམས་མང་པོ་འཕྲོག་མྱོང་གི། ང་རང་ཡིན་ན་ཡོད་ད་རྒན་ལགས་ཀྱི་གཞས་ཚིག་མང་པོ་ཉན་མྱོང་གི་ཡོད་ལ། འདི་རེད། ངོ་མ་དེ་ལ་ཅིག་བར་ནས་ལ་མར་དང་རྩམ་པ་གི་བྲོ་བ་ཡག་པོ་ཅིག་དེ་འདྲ་གི་ཚོར་གི་འདུག་ཨ། ད་རྒན་ལགས་གཞས་ཚིག་ཙམ་གྱི་མ་རེད་མ་ཚད་པ་ད་དཔེར་ན་ང་ཚོ་ཁ་སང་གི་གཏམ་རྒྱུད་ལྟ་བུ་དེ་བརྙན་འཕྲིན་ཟློས་གར་ཞིག་རེད། རེད་ཡ་རེད། ཡང་ན་རྨ་ཁུལ་གྱི་བྱི་ལི་ཆེན་པོ་ནི་གློག་བརྙན་ཞིག་རེད། གློག་བརྙན་དེ་རེད། ད་དེ་ཡིན་དུས་ལ་རྒན་ལགས་ཁྱེད་རང་གི་འདི་ད་ཁ་སང་གི་གཏམ་རྒྱུད་ཟེར་གྱི་འདི་འཁྲབ་གཞུང་དེ་ནི་འཁྲབ་གཞུང་འཁྲབ་ཁྲིད། དེ་ནི་དེའི་ནང་ནས་གཞས་ཚིག་ཚང་མ་དེ་ཁྱེད་རང་ཡང་ རེད་རེད་རེད། དེ་ཡིན་དུས་རྒན་ཁྱེད་རང་གི་ད་ང་ཚོ་སྤྱིར་བཏང་ད་ང་ཚོ་གློག་བརྙན་དང་བརྙན་འཕྲིན་གི་དེ་ད་ན་ནིང་ད་ལོ་ཏོག་ཙམ་འཕེལ་རྒྱས་འགྲོ་གི་འདུག་ཨ། རེད། རྒན་ཁྱེད་རང་གི་ཡང་དེ་འདྲ་གི་ལམ་དེ་ག་འདྲ་འདྲ་ཅིག་བརྩི་གི་ཡོད་ད། ད་བརྙན་འཕྲིན་ཟློས་གར་དང་གློག་བརྙན་གི་ལམ་འདི་ངོ་མ་ཅན་གི་བཤད་ཉོ་རྒྱུ་ན་འུ་ཚོའི་ད་བར་གི་བོད་སྤྱི་ཚོགས་འདི་ཡིན་རྒྱུ་ན་ཧ་ཅང་ཁག་པོ་རེད་བསམ་གི། ལགས་སོ། ཁོ་ཤི་ད་བྱ་བ་སྤྱིར་བཏང་བ་ཟིག་ར་བྱ་བ་འཇོན་རྒྱུ་འདུག་རྒྱུ་ལས་ཐུབ་ནི་ཟིག་ར་ད་དེ་མོ་ཟིག་གཏན་ནས་མ་རེད་བསམ། ད་ང་རང་ཉིད་ལ་དཔེ་བཞག་བཏང་ན་ར་ད་ངས་ར་ཚོད་ལྟ་ཡིན་ནི་རེད། སྔོན་ཆད་འདི་བརྙན་འཕྲིན་ཟློས་གར་འདི་ཁ་སང་གཏམ་རྒྱུད་ཟེར་ཕབ་གོ་དེ་ནས་སི་ར་ད་ལོ་འདི་མོ་ཟིག་འགོར་སོང་ཟིག་མོ། དེ་དག་ག་ནས་མ་ཁི་ཅི་ལང་གི་གློག་བརྙན་འདི་ཕབ་བས་རེད། ད་ང་རང་གི་ར་གཅིག་ནས་ཚོད་ལྟ་ཡེ་རྒྱུ། གཉིས་ནས་དེ་བྱ་བ་དེ་ལས་ན་ཆི་མོ་རེད་འདི་ལས་ཀ་ཡིན་ནི་རེད་དྲ་ར། ད་འུ་ཚོ་ད་བར་གི་བོད་གི་སྤྱི་ཚོགས་ར་ད་བར་གི་འུ་ཚོ་ཆ་རྐྱེན་འདི་ར་དེ་སོང་ད་ཞེ་གི་ཆེར་དཀའ་གི་པ་བསམ་གི། ད་ཕྱིར་གི་ན་གློག་བརྙན་ཟེར་ན་ངས་བཤད་གོ་ན་གློག་བརྙན་འདི་ཁྱོད་འབྲི་གི་དེ་ད་ཚོ་ར་ཁྱོད་ལས་གི་དེ་ད་ཚོ་འདི་སྒྱུ་རྩལ་གི་བྱ་བ་ཟེར་ནི་རེད། འོན་ཀྱང་དེ་གྲུབ་འདུག་གི་གཞུག་ནས་འདི་ཚོང་གི་བྱ་བ་ནི་རེད། ཚོང་རྫས་ཟིག་གློག་བརྙན་སོང་ཅི་ནས་艺术品ནི་ཧ་གོ་ད་商品ཟིག་གི་ལོག་སོང་ནི་རེད། ཚོང་རྫས་ཟིག་གི་གྲུབ་སོང་ཟིག་ཟེར། དེ་གི་ད་ཁྱོད་ཚོང་དེ་ཡིན་ན་ཚོང་རྫས་ཟིག་ད་ན་ཧ་ར་བཙོང་དགོས་ནི་རེད་ད། རེད་རེད་རེད། ངོ་མ་ཅན་གི་ཚོང་ན་རེད། དེ་གི་སུ་ཧ་ཅང་ཁག་པོ་རེད་ཟེར་གོ་འདི། འུ་ཚོ་ད་བར་གི་ཚོང་ར་དེ་གྲུབ་མེད་གི་ད་རུང་། རྒྱལ་སྤྱི་གི་ཚོང་ར་ཆེན་པོ་དེ་ལ་ཀ་འགྱོ་རྒྱུ་ཞེ་གི་དཀའ་གི། རྒྱལ་ནང་གི་ཚོང་ར་དེ་ལ་ཀ་ཁྱོད་ཞུགས་རྒྱུ་ཞེ་གི་དཀའ་གི་མོ། ད་གློག་བརྙན་ཟིག་གི་ཀ་འབྲི་རྒྱུ་ན་ཁྱོད་འཁྲབ་གཞུང་འབྲི་དགོས་དེ་ཁྱོད་རང་གི་གློག་ཀླད་ཟིག་ད་ན་ཡིན་ནི་བྲིས་པས་ཡང་ན་ཤོག་ལ་ཀ་བྲིས་ར་ཆོག་གི། ཁྱོད་འབྲི་ན། དེ་ཅི་བྲིས། བྲིས་ནོ་གཞུག་ནས་ཁྱོད་བརྙན་གི་ལ་ཀ་ཡར་པར་གི་ཐད་སོ་ད། ད་དེ་མ་རྩ་ཆེན་པོ་དགོས་པ་ཟིག་མ་རྩ་ཆུང་ཆུང་ཟིག་བ་ན་ཟིག་ད་ནི་མ་རེད། མ་རྩ་འབོར་ཆེན་གཏོང་དགོས། མ་རྩ་འབོར་ཆེན་གཏོང་ན་ད་ཚོང་རྫས་དག་ར་བཙོང་ངས་དེ་མ་རྩ་ཕྱིར་ར་ལེན་དགོས་མོ་ད། ད་དཔེར་ན་འུ་ཚོ་རྒྱལ་ནང་གི་འཁྲབ་ཁྲིད་པ་ཆེན་མོ་དེ་ཅན་པོ་གི་ད་མང་ཆེ་ཤོས་གི་ཚོང་རྫས་དག་ར་བཙོང་དང་དེ་མགོ་ནས་ཁེ་སྤོགས་ཆེན་མོ་ཟིག་བརྩི་རྒྱུ་མེད་དེ། ད་ཁ་ཟིག་ཚོང་ཁེ་སྤོགས་མེད་ནི་ར་ཡོད་ནི་རེད། ད་མང་ཆེ་ཤོས་ཁེ་སྤོགས་ཡོད་གི་ནི་མོ། འུ་ཅོ་ཁེ་སྤོགས་ཟིག་མེད་སོང་ན་ད་མ་རྩ་དེ་ཕྱིར་ར་བསྡུ་རྒྱུ་དེ་དཀའ་བོ་མོ་དེང་སང་། དེ་གི་ད་དེ་གི་མ་ལག་ད་གི་ད་རུང་གཏན་ནས་གྲུབ་མེད་གི་བསམ་གི། སྤྱིར་བཏང་དཔེར་ན་ང་ཚོ་ཁ་སང་གི་གཏམ་རྒྱུད་འདྲ་བོ་ཅིག་ལེའུ་མང་པོ་ཡོད་རེད། ཡོད་རེད། ལེའུ་བརྒྱད་ལོན་ནི་རེད། ལེའུ་བརྒྱད་རེད་ཨ། སྤྱིར་བཏང་དེ་འདྲ་གི་ཕབ་སྒྲིག་བཟོ་གི་ཚེ་ན་ལ་དགེ་ཆེ་རུང་ལ་ཅིག་དཀའ་ཁག་ན་མང་པོ་འཕྲད་ཅིག་ཉམས་མྱོང་ན་མང་པོ་འོང་ཡ་གི་རེད་པ། ད་ཉམས་མྱོང་ཆེན་པོ་དེ་ད་ང་ཚོ་གི་མི་དོན་ཕུང་པོ་ཕབ་དགོས་དེ། ལགས་སོ། དེ་ད་ཉམས་མྱོང་ཆེན་པོ་སོགས་དང་། ཡ། ད་དེ་དེ་སྔ་ན་ང་ཚོ་གི་ཐུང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 ་མར་དེ་མོ་ཚོད་ལྟ་ཡིན་ནི་རེད་མོ། རེད་རེད་རེད། སྐར་མ་2ཅན། སྐར་མ་5ཅན། དེ་མོ་མང་ཟིག་ཚོད་ལྟ་ཡིན་ནི་རེད། ལགས་སོ། ད་ཕལ་ཆེར་ཕབ་ཤེས་གི་པ་བསམ་གོ་དེ་ང་ཚོ་ར། ད་མི་དོན་ཕུང་པོ་ཕབ་གོ་དེ་ད་ང་ར་ངའི་གྲོགས་པོ་ཞི་བདེ་ཉི་མ་ར་དེ་ནས་རྒྱལ་ནང་གི་ཏོ་ཡན་འཁྲབ་ཁྲིད་པ་ཟིག་ང་ཚོ་གདན་འདྲེན་བྱས་ཡ། ལགས་སོ། དེ་ཞིག་གི་འཁྲབ་ཁྲིད་པ་དེ་ཡོན་ཏན་ཆེན་པོ་འདུག་ད། རྒྱལ་ནང་ལ་ཞིག་གི་ཡོན་ཚད་སྙན་གྲགས་ཆེན་པོ་སོང་མེད་ཀ་ར་ཡོན་ཏན་ངོ་མ་ཆེན་པོ་འདུག་གི་ཡ། ད་དེ་གི་ད་དེའི་ཆེད་ལས་ང་ཚོ་ད་མཉམ་འབྲེལ་བྱ་བ་ལས་དེ་ནོ་ད་དེ་ལ་ཁ་ད་ང་ཚོ་ཞིག་གི་ཡུལ་དངོས་གི་ཉམས་མྱོང་མང་སོགས་དང་། དེ་ཕྱིར་ལོ་ད་ཁ་སང་གཏམ་རྒྱུད་ཕབ་བཏང་ནི་རེད་ད། ད་ཕྱིན་སོང་ནས་མྱི་གཅིག་ར་གདན་འདྲེན་མ་ཡ། དང་པོ་མི་དོན་ཕུང་གི་ཕབ་ནི་རེད། དང་པོ་མི་དོན་ཕུང་གི། མི་དོན་ཕུང་ལ་ཁ་ད་ང་སློབ་སྦྱོང་ཞིག་ཆེན་པོ། རེད་རེད་རེད་རེད། འཁྲབ་ཁྲིད་པ་གཞོན་པ་རེད་འདུག་རེད་མོ། དེ་དང་ད་ཁ་སང་གཏམ་རྒྱུད་ཕབ་གི་ད་ཚོ་ད་ཁྱོད་ཕྱིན་སོང་ནས་མྱི་གཅིག་ར་གདན་འདྲེན་མི་དགོས། འཁྲབ་ཁྲིད་པ་གཙོ་བོ་ཡིན་པ་མ་ཚད་རང་མ་གཏོགས་མི་དགོས་ཁེ་རེད། ཨོ་ལེ། ང་ཁོང་དུ་མི་དགོས་གི། དེ་ནས་འུ་ཆོ་བརྙན་ལེན་པ་ར་ཕྱིན་སོང་ནས་འབུལ་མི་དགོས། འུ་ཆོ་འདི་གི་གསར་རིག་གི་བ་ཡ། དེ་བཟའ་ཁོ་བརྙན་ལེན་འདྲ་ང་ཆོ་རང་གི་སྐད་ཀྱི་ང་ཆོ་ཨ་མདོ་བརྙན་འཕྲིན་ཁེར་མོ་གི་སོང་ངས་ཅིག་ཆོག་གི་ལས་དང་ནི་དེ་རེད། ར་ཡུལ་དངོས་ནས་དཀའ་ཁག་ར་དོ་སོ་ཆེན་པོ་ཡོད་ཁོ་གི་ངོ་མ། ལགས་རེད། ང་ཆོ་ཕབ་ནུ་གི་ཟླ་བ་དགུ་བ་ཟིག་ནས་འགོ་བརྩམས་ནས་ཟླ་11པ་ཉི་མ་45དེ་མོ་ཟིག་འགོར་ད་ཡ། ར་དེ་ནང་དཀའ་ཁག་ཧ་ཅང་མང་པོ་འཕྲད་ལ། རེད་རེད་རེད། ད་གཞུང་གི་ལེགས་འགྲུབ་ཡོང་ཐུབ་ཟེར་ན་ཆོག་གི་པ་བསམ་གི་ངས་ད། ངོ་མ་རེད། ཧ་ཅང་བོད་པ་གི་དམངས་ཁྲོད་དེ་ཚོ་ལ་ཧ་ཅང་དགའ་པོ་རེད། བོད་རིགས་མི་མང་གིས་ཧ་ཅང་དགའ་པོ་རེད། དེ་རེད་དེ་རེད་དེ་རེད། ཡིན་ནའང་དེ་ཅག་ད་ཚོང་ལས་ཐོག་ལ་ཆེན་པོ་ཅིག་འགྲོ་གི་ཟེར་ན་དཀའ་ལས་ཁག་པོ་ཡོད་རེད། རེད་གི། དེ་རེད་དེ་རེད། དེ་ཨ་ཁུ་ངས་དེ་དེ་ཆེར་ག་འདི་མོ་ཟིག་ལེགས་འགྲུབ་བྱུང་ནི་རེད་ཟེར་ན། འུ་ཅག་བོད་གི་མང་ཚོགས་འདི་དྲིན་ཅན་རེད་ཟེར་ན་ངས་ལྟ་ཅི། ད་དགེ་ཁྱེད་རང་གི་ཡོང་ཁྱད་ཆོས་ཅི་དེ་ན། རྒྱ་ཡིག་གི་ཐོག་ནས་བྲིས་ཐུབ་གི་འདུག་བོད་ཡིག་གི་ཐོག་ནས་བྲིས་ཐུབ་གི་འདུག་ཨ། རེད། ད་དགེ་ཁྱེད་རང་ཤེས་རྟོགས་ང་ཚོ་བརྗོད་བྱ་ཡག་མོ་ཅིག་ཡོད་ན་རེད། རེད་རེད། ད་དེ་ལ་བརྗོད་བྱ་ལ་ལ་དགེ་ཁྱེད་རང་གི་མདའ་གཉིས་ཁུར་གི་འདུག་ཨ། མི་མདའ་གཉིས་ལ་ལ་དེ་བོད་ཡིག་གི་མདའ་གི་ལ་ལ་རྒྱ་ཡིག་གི་མདའ་གི་རེད། རེད་རེད། དཔེར་ན་ང་ཚོ་གི་རྨ་ཁུལ་གྱི་གླིང་ལྟ་བུ་དེ་ནི་གློག་བརྙན་ཞིག་རེད། རེད། རེད་རེད། གློག་བརྙན་དེ་ཡང་རྒྱ་སྐད་གི་ཐོག་ནས་དེ་ནི་ཕབ་སྐྲུན་བྱས་འདུག་ཨ་དགེ་ལགས། ད་དེ་ཡིན་རྒྱུ་བོད་སྐད་རེད། བོད་སྐད་རེད། རེད་རེད། ཀྲུང་དབྱང་བརྙན་འཕྲིན་ལས་ཁུངས་དེ་ནས་མར་བཏང་གི་རེད། དེ་དུས་ཁོ་སྒྲ་ཤོད་ས་ནི་རེད། ཁོ་ཚོ་གི་རྒྱ་སྐད་སྒྲ་ཟིག་བཏང་གི་དེ་མོ་དེ་ཁིར་གི་ཕབ་རྒྱུ་དེ་ཁ་སང་ཐམས་ཅད་ཨ་ན་ཧ་མ་ན་འདི་བོད་སྐད་ལམ་ནས་ཕབ། ལགས་སོ། ད་དེ་ལ་དགེ་ཁྱེད་རང་གི་དུས་རྒྱུན་དུ་ད་ང་རྒྱ་རྩོམ་བྲིས་འོང་དུས་སྐབས་སུ་ལ་བརྗོད་བྱ་གཅིག་དེ་བརྗོད་བྱ་གི་གདམ་གི་དེ་དེའི་ཡིག་རིགས་དེ་ཚོ་ནི་དགེ་ཁྱེད་རང་གི་ཡང་ག་འདྲ་འདྲ་ཅིག་འདི་རྒྱབ་གི་ཡོད། འོང་དགེ་ཁྱེད་རང་གི་ལམ་ག་འདྲ་འདྲ་ཅིག་བཙལ་གི་ཡོད། ཡིག་རིགས་གཉིས་ལམ་དུ་ད་ལྟ་ང་རང་ཉིད་ཡིན་གྱི་ན་སློབ་ཆེན་འགྲིམ་དགོས་དུས་གི་རང་གི་ཆེད་ལས་དེ་རྒྱ་ཡིག་རེད། ལགས་སོ། འདི་中国汉语言文学ཟེར་གོ་ག་ཨོ་ལེ། ཀྲུང་གོ་གི་རྩོམ་རིག་སྐད་དང་རྩོམ་རིག་གི་ཨོ་ལེ་ཆེད་ལས་དེ་རེད་མོ། དེ་ནས་ཨོ་ལེ་སྤྱིར་ད་བོད་ཡིག་སྤྱིར་བཏང་རྒྱ་ཡིག་ཁོ་ན་སྦྱོང་སྟངས་དེ་རེད་མོ། ད་སྔོན་ཆད་ཀྱི་དམའ་འབྲིང་གི་སྐབས་དེ་བོད་ཡིག་ཁོ་ན། ལགས་སོ་གི། ད་དམའ་འབྲིང་སོགས་མཐར་ཕྱིན་དུས་ངས་ད་རུང་རྒྱ་ཡིག་གི་སྒྲུང་གཏམ་ཟེར་ལྟ་རྒྱུ་འདི་ན་རྒྱ་ཡིག་གི་ཚགས་པར་ལྟ་ནས་ནང་དོན་མི་གོ་ནོ་ཚད་དེ་རེད་ཡ། ད་ང་ཚོ་ས་ཆ་དེ་ཡིན་ན་རྒྱ་ཡིག་གི་ཆུ་ཚད་ཧ་ཅང་ཞན་པོ་རེད་མོ། བོད་ཡིག་གི་ཆུ་ཚད་ཞིག་ར་ནི་རེད། དམའ་འབྲིང་མཐར་ཕྱིན་དགོས་དུས་གི་བོད་ཡིག་གི་ ཆུ་ཚད་དེ་དེང་སང་སློབ་ཆེན་གི་ལོ་རིམ་དང་པོ་སྙན་ངག་ར་ད་སུམ་རྟགས་དེ་རིགས་ཚང་མ་སྦྱོང་ཚར་འདུག་ཡ། ང་ཆོ་དམའ་འབྲིང་འདི། ད་ང་རང་གི་བོད་ཡིག་གི་རྐང་ཚིག་སོགས་ད་ང་ཚོ་རྨ་ལྷོ་སོག་རྫོང་གི་དམའ་འབྲིང་གི་ཆུ་ཚད་དེ་རེད་མོ། དེ་ནས་ད་ཆུང་དུས་ནས་ད་གཞུང་གི་ངའི་གཞུག་གི་འཁྲབ་ཁྲིད་གི་བྱ་བ་ཡིན་ན་ར་ཆོག་གི། འདི་ཚང་མ་སྔོན་ཆད་ང་རང་གི་བལྟས་ནི་གི་དེབ་ཟེར་གི་ག་དེ་དང་འབྲེལ་བ་ཆེན་མོ་འདུག་གི་མོ། ད་ང་ཆུང་དུས་ནས་ད་བོད་ཡིག་གི་ཡིག་ངོ་ཆོད་ཙམ་ཟིག་ནས་ད་དེབ་མང་པོ་ལྟ་རྒྱུར་དགའ་དང་། དེབ་ཟེར་ན་ར་དེབ་ལྟ་རྒྱུ་དགའ་གི་ཟེར་རྒྱུ་ར་གཉིས་ཀྱི་ད་རུང་ར་སྒྲུང་བྱུང་རིམ་ཡོད་པའི་གཏམ་རྒྱུད་ཁ་ཚང་ད་ང་དེར་དགའ་དང་། འགོ་འཛུགས་ཚུགས་དང་ཕྱིར་ཐོན་མ་ཡིན་དུ་མིན་ན་ང་མ་ལྟ་དགོས་ནོ་ཚུལ་དེ་མོ་ཟེར་མོ། དེ་གི་ད་ཡིག་རིགས་ཀྱི་ལ་ཁང་དེ་རེད། བོད་ཡིག་གི་ཆུ་ཚད་ཙིག་གེ་ཙིག་ཙིག་ཡོད་ནི་གི་དེ་ནི་ད་དེབ་མང་ང་དེ་དང་བོད་ཡིག་གི་ཆུ་ཚད་དེ་ད་རབ་ཞིག་ཁོང་དེ་ནས་རྒྱ་ཡིག་གི་སོང་སྦྱོང་དེ་རྒྱ་ཡིག་གི་ད་ཆེད་ལས་རྒྱ་ཡིག་གི་ཆེར་སོང་དེ་རེད། དེ་གི་ད་ཡིག་རིགས་འདི་གཉིས་ཀ་ང་རང་གི་འདེམས་གསེས་གཏོང་དགོས་ཐ་ཚོ་ར་ཁོ་ཆོ་ནི་ངས་དེ་རང་སྙན་ངག་ཟིག་འབྲི་རྒྱུ་རེད། སྙན་ངག་འདི་སོང་དེ་མེ་ཏོག་འདི་ཡག་གི་ཟིག་འབྲི་དགོས་ཐ་ཚོ་མཚམས་མཚམས་ཟིག་ག་ད། རང་གི་ཁོག་གི་ནང་དོན་འདི་ཧར་ཁོ་ར་བརྡ་གཏོང་དགོས་མིན་ན་ད། ལགས་སོ་གི། ད་ཚིག་འདི་ཧར་བརྡ་གཏོང་ཆོག་པོ་གི་ལག་ཆ། རེད་རེད་རེད། ལག་ཆ་འདི་སྔོན་ན་ཡིད་ལ་གང་དྲན་བཏང་ན་བོད་ཡིག་གི་ལམ་ནས་ཅི་འདྲའི་མཛེས་པ་ལ་ཟེར་བཏང་ན། བོད་ཡིག་ཟེར། བོད་ཡིག་གི་བྲིས་བཏང་། ཐེ་ཧོ་ཁ་ན་ད་གི་རྒྱ་ཡིག་གི་ཚིག་ཟེར་ཡག་པ་ཟིག་ཡོད་ལ་རྒྱ་ཡིག་གི་བྲིས་བཏང་གི། དེ་ནས་རྒྱ་ཡིག་གི་བྲིས་རྒྱུ་འདི་ཧར་ཁོ་ར་བོད་ཡིག་ག་ལོ་ཙཱ་ཟིག་བསྒྱུར་རྒྱུ་ཟེར་ན་ད་ཚོར་བ་ཐག་གཏན་ནས་ད་བསྒྱུར་རྒྱུ་བསྒྱུར་གཏོང་ནང་དོན་ཡོང་ནི་འདྲ། ད་དེ་མོ་ཟིག་གི་མི་ཁྱེར་གི། དེ་གི་ད་ང་རང་ཉིད་ཀྱི་བྲིས་འདུག་ར། རྒྱ་ཡིག་གི་སྙན་ངག་རྒྱ་ཡིག་གི་བྲིས། བོད་ཡིག་གི་སྙན་ངག་བོད་ཡིག་གི་བྲིས། དེ་གཉིས་ཧར་སི་ར་ལོ་ཙཱ་ཡིག་ཐོག་ན་ཧ་ཅང་ཉུང་འདུག་རེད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 ། དེ་མོ་ཟིག་ག་ཟིག་རེད། ལགས་སོ་ལགས་སོ་ལགས་སོ་རྒན་ཐུགས་རྗེ་ཆེ། ཨ་ཅེ་དང་། རྒན་ཁྱེད་རང་ད་ང་ཚོའི་གོ་ཐོས་ཡིན་ན་ད་སྔོན་ཆད་ཡིན་ན་མཚོ་སྔོན་བོད་སྐད་བརྙན་འཕྲིན་ཟེར་གི་རེད་རེད། རེད་རེད། དེ་རིང་སང་ཉིན་ཨ་མདོ་བརྙན་འཕྲིན་ཟེར་གི་རེད། དེའི་ནང་ལ་ཕལ་ཆེར་ལོ་ངོ་མང་པོ་ཅིག་ལ་ཕྱག་ལས་གནང་ཡོད་ས་རེད་བ། རེད་རེད། ད་ང་ཉིད་འདི་1995་ལོ་མཐར་ཕྱིན་དང་དེ་ནས་ས་ར་ད་གཞུང་གི་འདུག་ཚིག་དང་། ད་ཕལ་ཆེར་ལོ་ངོ་28་འདྲ་རེད་བ། ཨོ་དེ་མོ་ཟིག་རེད། དེ་ལ་ཕལ་ཆེར་མི་ལོ་28་གི་ནང་ལ་ལས་ཀ་འདྲ་མི་འདྲ་མང་པོ་ལས་མྱོང་ས་རེད། རེད་རེད་རེད། དེ་ནས་རྒན་ཁྱེད་རང་གི་ཅིག་ལས་ཀ་ལ་ཡང་ལྟ་སྟངས་འདྲ་ག་འདྲ་འཛིན་གི་ཡ། ལས་ཀ་ཅི་འདྲ་ཅི་འདྲ་ལས་མྱོང་། ད་ལས་ཀ་ད་གསར་འགྱུར་ཡིག་སྒྱུར་གི་ལོ་ཙཱ་འདི་རེད་མྱོང་། དེ་ནས་གསར་འགོད་པ་ཡ་ས་འཇོག་རྒྱུ་དེ་ད་ལས་ཀ་མང་ཆེ་ཤོས་རེད་པ། དེ་བཞུགས་ས་ད་འཁྲབ་ཁྲིད་བྱ་བ་རེད། ཨང་གི། མ་ཁ་ད་འཁྲབ་ཁྲིད་འདྲ་འདི་དེའི་བྱ་བ་དག་གཉེར་གི་འདི་ད་ཁ་ཚད་ད་ཕལ་ཆེར་འཁྲབ་ཁྲིད་འདྲ། རེད་རེད་རེད། རྩོམ་སྒྲིག་གི་བྱ་བ་དེ་འགའ་ཟེར་རེད། དེ་རེད་དེ་རེད། ད་ན་ནིང་ད་ལོ་ལ་ང་ཚོ་ཨ་མདོ་བརྙན་འཕྲིན་གྱི་ལོ་གསར་སྤྲོ་ཚོགས་དེ་ཚོ་མང་ཆེ་ཤོས་དེ་འཁྲབ་ཁྲིད་པ་རྡོ་གྲགས་ཟེར་གྱི་ད་མང་པོ་མཇལ་གྱི་འདུག་རེད་གི། རེད་རེད་རེད། ཅི་རེད་ལེ་ད། བརྙན་འཕྲིན་ལས་ཀ་དེ་འདྲ་མང་པོ་ཅིག་ལས་ཟེར། རྒན་ཁྱེད་རང་གི་ལས་ཀ་གི་ཐོག་ནས་ཉམས་མྱོང་ན་ཟེར་གི་ཡོད་རེད་བ། རེད། ཁྱད་པར་དུ་ང་ཚོ་ལོ་ཆུང་ད་བརྙན་འཕྲིན་ལས་ཀ་ལས་མཁན་མང་པོ་ཡོད་རེད་རེད། རེད་རེད་རེད། དེ་ཚོ་ལ་རྒན་ཁྱེད་རང་གི་བསླབ་བྱ་ཟེར་ན་ཡོད་འདྲ་ཉམས་མྱོང་འདྲ་ག་འདྲ་བྱུང་སོང་གི། ད་ཆི་ཟེར་དགོས་རེད། ད་ང་འདྲ་མ་ཟེར་ན་ངོ་མ་ཅན་གི་ལས་ཀ་འདི་དགའ་བཏང་ནི་ཡིན་ཁ་ཟེར་རེད་ད། ལས་ཀ་འདི་དགའ་བཏང་ད་ཟེར་དུས་དེའི་ནང་ནས་ཉམས་མྱོང་རེ་མང་ཟེར་ར་ད་གསོག་ཐུབ་འཇོག་གི་མོ། དཔེ་བྱས་ན་ད་ཉམས་མྱོང་མང་ཟེར་ད་དཔེ་ཆ་ནང་རེ་འདི་བྲིས་རང་གི་རྒྱུན་གྱི་མ་འཇོག་གི་ནོ། རྒྱུན་གྱི་མ་བུད་སོང་ད་ཟེར་དུས་ད་སྔོན་མ་ཡི་རང་གི་ཧ་ར་ཁོར་རྒྱུན་གྱི་མ་དེ་གསོར་དགོས་རེད། གཞན་ནི་ད་རྒྱུན་གྱི་མ་གི་གོམས་གཤིས་དེ་གི་མི་ཚེ་རང་གྲུབ་ཡོང་བ་དེ་ཟེར་གི། དེ་གི་ལོ་ངོ་འདི་མོ་མང་ཟིག་བྱ་བ་ལས་ནོ་འདི་ལྟ་རྒྱུ་ད་ད་ང་རང་ཉིད་ཀྱི་ད་ཅིག་བཀའ་དྲིན་ཆེ་ཟེར་གི་ནོ་གི་གླུ་ཚིག་དེ་འདྲ་འདྲ་བ་རེད་ཡ། ད་ནང་འདི་སྔ་ཟིག་ཡར་སལ་མ་སལ་གི་འདི་མོ་ལས་ནས་ཚར་རྒྱུ་མེད་ནོ་གི་ལས་ཀ་ཟེར་ར་འདི་མོ་རང་ཉིད་ཀྱི་ལས་ན་འདོད་ནོ་གི་ལས་རྐང་ཟིག་གི་སྒུག་ཡིད་དོ་ནོ་འདི་ད་ང་རང་ཉིད་ལ་མཚོན་ཉིན་ན་འཇིག་རྟེན་འདི་གི་ཆེས་ཆེ་བའི་བསོད་ནམས་རེད། བཀའ་དྲིན་ཆེ་དགོས་ཟེར་ན། དེ་གི་སེམས་ཁམས་དུ་ཡོད་གི་མོ། ད་ང་སྔོན་ཆད་ལས་ན་ད་དེ་རིང་ཡང་ལས་ཚོགས་འཇོག་གི་ནི་རེད། དེ་རིང་ཡང་བྱ་མང་ཟིག་གི་དེ་གི་སུན་སྣང་འདྲ་འདྲ་ད་ཉིན་མང་པོ་ཡོད་ཀྱི་རེད། སྔོན་ཆད་རང་གི་ཟེར་མ་ཅི་ད་ལས་ཀ་འདིར་ཀ་ལས་གི་ལས་གི་ལས་གི་སོང་ན་ད་རང་ཉིད་གི་ལས་ཀ་ལས་གི་ནི་ད་ལས་ཀ་ན་ཟེར་གི་མེད་གི་ད། ལས་ཀ་ལས་གི་ནི་ད་རང་གི་འཚོ་བ་རེད། ད་འཚོ་བ་དང་ལས་ཀ་ད་རང་གི་རྒྱུ་ཚབ་ཟིན་ན་ཆོག་ཚང་མ་གཞི་གཅིག་ག་འཐུམ་སོང་དུས་ད་དཔེ་བྱས་ན་ང་རང་གི་ལས་ན་འདོད་ནོ་ལས་ཀ་ཟིག་ག་ཡི་བཏང་དུས་ཁྱོད་ལས་ཚོགས་གཞུང་སྒྲུབ་ཁང་དེ་ན་སོང་ན་ར་ཆོག་གི་མ་སོང་ན་ར་ཆོག་གི་གང་ལས་འགྲོ་ན་ཕྱིར་དགོང་མོ་གཉིད་ལྡང་འགྲོ་བསམ་ཟིག་གི་ས་ཐང་དུ་ད་རུང་ལབ་པིན་ད་དུ་ཁར་ད་དགོང་མོ་དུ་མོ་ཟིག་ཨ་ཁུ་ད་ཕལ་ཆེར་ཕལ་ཆེར་རྒྱུན་གྱི་མ་སོང་ན་དུ་མོ་ཟིག་ག་ཟེར་གི། འདི་ཡི་ལས་རྒན་ལ་དེ་འདྲའི་གི་སེམས་ཁམས་ཤིག་གི་ནས་ཕྱག་ལས་ནས་གནང་ན་དེ་སེམས་ལ་སྐྱིད་པོ་ཡོད་ས་རེད་ཨ། དེ་རེད། ཁྱེད་ཚོ་ང་ཚོ་དུས་རྒྱུན་དེ་དེ་འདྲའི་གི་ངེད་ལ་ཉེ་ལམ་ཆེ་ཕྲན་ཅིག་ལ་ཉན་པ་ཡིན། ཁོ་ཚོ་དེ་འདྲ་ཟེར་བ་ང་ཚོ་ལས་ཀ་བྱ་བ་ཅི་འདྲ་ཡིན་ན་བཀའ་དྲིན་ཞུ་དགོས་ས་མང་པོ་ཡོད་རེད་ཟེར། དེ་རེད། དེ་ན་དེ་རིང་ང་ཚོ་གི་ཉན་བཞིན་འདི་ན་ཁ་བརྡ་བྱས་ན་ཡང་ད་འདི་ནང་བརྙན་ལེན་མཁན་དགོས་གི་འདུག་གློག་ལེན་མཁན་དགོས་གི་འདུག་དེ་ནས་སྒྲ་ལེན་མཁན་དགོས་གི་འདུག་ད་ང་ཚོ་འདི་ཡག་པོ་ཅིག་རྒྱག་ན་ང་ཚོ་གི་འཇིག་རྟེན་ཁམས་ལ་ལམ་ལ་མང་པོ་འདུག་དེ་བཀའ་དྲིན་ཞུ་དགོས་ས་ལ་མང་པོ་འདུག་ཨ། རྒན་ལགས། རྒན་ལགས་དེ་རྗེས་ཀྱི་ལས་ཀ་ཚོ་ལ་རྒན་ཁྱེད་རང་གི་དེ་འདྲ་པོ་ཅིག་གི་ད་ལས་ཀ་འདི་ལ་བརྟེན་ནས་ང་རང་གི་འཚོ་བ་ཡི་ལས་ཀ་འདི་བརྟེན་ནས་ང་རང་གི་ད་མི་ཚེ་གི་རིན་ཐང་འདྲ་པོ་ད་དེ་ནི་འོང་ཤེས་ཡོད་རེད་པ། འོང་བ་དེ་རེད། ད་མ་འོངས་པ་ཡིན་ན་རྒན་ལགས་ཀྱི་དེ་ནི་གཞས་ཚིག་ཡིན་ན་འདྲ། གློག་བརྙན་ཡིན་ན་འདྲ། དངོས་གསལ་གློག་བརྙན་ཡིན་ན་འདྲ། དེ་འདྲའི་གི་བརྩམས་ཆོས་མང་པོ་འཐེན་ཐུབ་པའི་གི་ད་རེ་བ་དང་སྨོན་འདུན་ཡོད་རྒན་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན།